ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲ་དེ་ཡང་ད་ཨི་ཟི་རལ་དང་དེ་འདྲ་དེ་ཧེ་སི་བྷོ་ལ་གཉིས་བར་གྱི་ད་གང་ད་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཚོ་གློ་བུར་ད་དེ་འདྲ་བརྙན་ཐུང་འདྲ་བོ་ཅིག་བཟོ་བྱུང་སོང་། ད་དེ་ཡང་དེ་ད་ང་ཚོ་ད་ལྟ་ང་དེ་བརྙན་ཐུང་བཟོ་བའི་དེ་རིང་དུས་ཚོད་འདྲ་བོ་ཆ་བཞག་ན་ད་ང་ཚོ་རྒྱ་གར་གྱི་དེ་རིང་ད་གང་ད་མཚན་མོའི་གི་ཆུ་ཚོད་ཕལ་ཆེར་ད་12་མ་ཟིན་དེ་རིང་གང་ད་བས་ད་ཅིག་དུས་ཚོད་འདྲ་བོ་ཞིག་གང་ད་ཅིག་ཆགས་སོང་རོ། འོ་དེ་རིང་གང་ད་ཅིག་དུས་ཚོད་ཆེ་བོ་ཞིག་སྐབས་སུ་ཡང་ད་ལྟ་ད་གློ་བུར་དེ་རིང་ད་གང་ད་བརྙན་ཐུང་ཡང་མ་དེ་ད་ཅིག་ཛ་དྲག་གི་དེ་རིང་གང་ད་བས་ད་ཅིག་བརྙན་ཐུང་འདྲ་བོ་ཞིག་གང་ད་ཅིག་བཟོ་བྱུང་སོང་། ཨ་ནི་ད་དེ་དང་ཚོ་ཛ་དྲག་གི་དེ་རིང་ད་གང་ད་བརྙན་ཐུང་དེ་བཟོ་གལ་གང་ད་བས་གནད་འགག་དེ་གོ་ཐུལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་དང་ཨ་ནི་ད་ལྟ་ཧེ་སི་བྷོ་ལ་གཉིས་བར་གྱི་གང་ད་བས་ད་ཅིག་དམག་འཐབ་བྱེད་རོགས། འོ་དེ་གང་ད་དམག་འཐབ་དེ་གང་ད་ཁ་ཕྱོགས་ཡང་མ་དེ་དམག་འཐབ་དེ་གང་ད་དེ་གནས་སྟངས་དེ་ཞེ་པོ་ཅིག་ད་བས་ད་ཅིག་ཛ་དྲག་པོ་འདྲ་ཅིག་གང་ད་ཅིག་ཆགས་བསྡད་ཤག་ཨ་ནི་ད་འདི་གང་ད་ཛ་དྲག་པོ་ཆགས་སྟངས་དེ་ད་གང་ད་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་གང་ད་བས་ད་ཅིག་དམག་འཐབ་བྱས་ཙམ་མ་ཡིན་པ་ཨ་ནི་དེ་ལས་གཞན་ཡང་ཚ་ད་གང་ད་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ལ་གང་ད་བས་ད་ཅིག་དམག་ཤུགས་ཆེ་བོ་གང་ད་བས་ད་ཅིག་ལངས་ཡ་འགོ་བཙུགས་ཚར་སྐྱོ་རོགས་གང་ད་ཅིག་ཆགས་ཤག་ད་དེ་གི་ད་ང་ཚོ་ཆགས་སྟངས་དེ་ཡང་ད་དེ་འདྲ་དེ་རིང་ད་ང་ཚོ་སྤྱི་ཟླ་10་པའི་དེ་འདྲ་ཚེས་1་ཡང་མ་དེ་དང་དེ་རིང་ཚེས་1་དེ་ང་ཚོ་རྒྱ་གར་གྱི་གང་ད་ཞོགས་པ་ཚོ་སྐབས་སུ་ཕལ་ཆེར་ད་དེ་ཨི་ཟི་རལ་གྱི་ནས་ཕར་ད་ལེ་བྷ་ནན་གྱི་ས་ཁུལ་ནང་དེ་རེད་ད་ཅིག་དྲག་པོའི་བཙན་འཛུལ་བྱས་སོང་ར། ཡང་མ་གང་ད་ཕར་ད་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཧེ་སི་བྷོ་ལ་ལ་གང་ད་བས་ད་ཅིག་དམག་འཐབ་ཤུགས་ཆེ་བོ་རོགས་གང་ད་བྱས་རོགས་གང་ད་ཅིག་འགོ་བཙུགས་སོང་བ། འོ་དེ་འགོ་བཙུགས་པ་ལ་བརྟེན་བྱས་ད་དེ་འདྲ་དེ་རིང་རང་ད་ང་ཚོ་ད་སྤྱི་ཟླ་10་པའི་ཚེས་1་གི་ད་ང་ཚོ་རྒྱ་གར་གྱི་དེར་དགོང་དྲོའི་ཆུ་ཚོད་ཕལ་ཆེར་10་པ་11་ཙམ་ནང་ལ་ད་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་ཕྱོགས་ལ་ཕལ་ཆེར་མེ་ཤུགས་འཕུར་མདའ་100་ལས་བརྒལ་བ་ཞིག་གང་ད་བས་ན་ད་ཅིག་གཡུག་ཤར་བ་ནི་དེ་གཡུག་ག་ཙམ་མ་ཡིན་པ་དེ་གཡུག་ས་ད་གང་ད་དེ་ཨི་ཟི་རལ་གྱི་དེར་བས་དེ་གྲོང་ཁྱེར་ཚོ་ལ་དེ་ནས་གང་ད་བས་ད་ཁོང་ཚོ་ཅིག་གཡུག་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ནས་གང་ད་བས་ད་ཅིག་ཐག་བཅད་ཞིག་དང་ཡང་མ་ཕྱོགས་གཉིས་ཆ་ནས་གང་ད་བས་ད་ཅིག་གོམ་པ་རྒྱག་སྟངས་ཞིག་རེད་བ། འོ་དེ་བས་དེ་ད་གང་ད་ཞེ་པོ་ཛ་དྲག་པོ་ཞེ་པོ་ཞེད་སྣང་ཚ་བོ་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་དེ་རིང་དེ་ད་ང་ཚོ་ཨི་ཟི་རལ་གྱི་ནས་ཕར་ད་ཧེ་སི་བྷོ་ལ་དེ་རེད་ད་དྲག་པོའི་བཙན་འཛུལ་དྲག་པོའི་དམག་འཐབ་དེ་བྱེད་སྐབས་སུ་ཨ་རི་དང་ཨི་ཟི་རལ་གཉིས་ཆ་གང་ད་ད་ཕར་ཨི་རན་ལ་ཉེན་བརྡ་ཞེ་པོ་བཏང་སོང་། ད་ཉེན་བརྡ་ལོ་ཡང་གང་ད་ད་དེ་འདྲའི་སྡིགས་ར་མང་པོ་ཞེ་པོ་སྤྲད་སོང་། སྡིགས་ར་ད་ད་གང་ལྟར་ད་ལན་དེ་འདྲ་ཨི་ཟི་རལ་གྱི་ནས་ཕར་ད་དེ་ཧེ་སི་བྷོ་ལ་གང་ད་ད་ཅིག་དམག་འཐབ་བྱས་པ་དེ་བརྟེན་བྱས་ཨ་ནི་ཨི་རན་གྱི་ནས་ད་ཚུར་དེ་འདྲ་ཨི་ཟི་རལ་ལ་གང་ད་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་ཨི་ཟི་རལ་ཚུར་གང་ད་ད་དེ་དཀའ་ངལ་ཞིག་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ད་གང་ད་ཨ་རི་དང་ཨི་ཟི་རལ་གཉིས་ཆ་ནས་ཕར་གང་ད་ཨི་རན་ལས་སླ་པོ་བཞག་གི་མེད་པའི་དེ་རིང་གང་ད་བས་དེ་སྡིགས་ར་རོགས་གང་ད་ཅིག་སྤྲད་སོང་བ། འོ་དེ་རིང་གང་ད་བས་སྡིགས་ར་ཨ་ནི་དེ་རིང་གང་ད་ད་ཉེན་བརྡ་ག་རེ་མང་ག་རེ་སྤྲད་ན་དེ་ཚོ་ཚང་མ་ཡ་མེད་བཏང་བྱས་ད་དེ་རིང་ད་ད་ཨི་རན་ངོས་ནས་གང་ད་བས་ད་ཅིག་ད་གང་ད་གཏོར་སྐྱོན་བཏང་འགོ་བཙུགས་ཚར་སོང་ར། ཨ་ནི་དེ་རིང་གང་ད་བས་ད་ཅིག་མེ་ཤུགས་འཕུར་མདའ་གཡུག་ཡ་གང་ད་ཅིག་འགོ་བཙུགས་ཚར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ད་ཟེར་ལ་ཨི་རན་གྱི་ངོས་ནས་ད་གང་ད་བས་ད་ཅིག་ཁ་ལོ་ད་ཅིག་བསམ་བློ་རྙིང་བ་ཞིག་བཏང་གི་མེད་སོང་ར། ཡང་མ་གང་ད་ད་ཁ་ལོ་དེ་འདྲའི་ཕུགས་རྒྱང་རིང་པོ་གང་ད་བས་ད་ཅིག་བསམ་བློ་ཞིག་བཏང་གི་མེད་སོང་ར། ཨ་ནི་དེ་ལས་ལྡོག་སྟེ་ད་གང་ད་བས་དེ་སྐད་ཆ་སྡུག་ས་ནས་བཤད་པ་ན་ད་བས་དེ་གང་ད་ཉེན་མཆོང་རྒྱག་གི་ཡོད་སོང་ར། ཡང་མ་ཕྱོགས་གཞན་མ་ལྟ་བ་ན་ད་གང་ད་བས་དེ་འུ་ཐུག་ཅིག་གང་ད་བས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད་དེ་གང་ད་བས་གནས་སྟངས་སོགས་ཅིག་གང་ད་ཅིག་ཆགས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ད་ཟེར་ལ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཡང་མ་གང་ད་ཨི་ཟི་རལ་དང་ད་ད་དེ་ག་རེ་ཟེར་དེ་ཧེ་སི་བྷོ་ལ་གི་རྙོག་དྲ་དེ་ཙམ་མ་ཡིན་པ་ནི་དེ་ལས་ད་ལྡོག་སྟེ་བས་དེ་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཐད་ཀར་ད་ཐུག་ཚར་འདུག་བ། ད་དེ་དཔེར་ན་ད་དེ་རིང་ད་ང་ཚོ་ད་ལྟ་སྤྱི་ཟླ་10་པའི་ཚེས་1་གི་ད་ལྟ་རྒྱ་གར་གྱི་ཆུ་ཚོད་དགོང་ག་ད་རྒྱ་གར་གྱི་དགོང་མོའི་ཆུ་ཚོད་ཚུར་ད་ལྟ་དེ་མེ་ཤུགས་འཕུར་མདའ་གཡུག་ཡ་དེ་ཨི་རན་ཁོ་རང་གི་ས་ཆ་ནས་གཡུག་རྒྱུ་མ་གཏོགས་ཨི་རན་གྱི་སྲིད་བྱ་རྒྱུ་དེ་རེད། ད་དམག་མི་ཚོགས་པ་ཚོ་གང་ད་བས་གཡུག་རྒྱུ་དེར་གལ་ཆགས་ཀྱི་མི་འདུག་བ། རེད་བ། འོ་དེ་ཤུགས་ལ་ད་གང་ད་ཨི་རན་ཁོ་རང་གི་ད་གང་ད་བས་ད་ཅིག་ཁ་ལོ་ད་ཅིག་བདག་གི་བཟོ་ར་ཡང་མ་རྣམ་འགྱུར་དེ་ག་རེ་བསྟན་གྱི་རེད་ཟེར། ད་གང་ད་ཨི་རན་གྱི་ནས་ད་ཐད་ཀར་གང་ད་ཨི་ཟི་རལ་གཉིས་དུ་གང་ད་བས་ད་ཅིག་དམག་ཅིག་རྒྱག་ག་ཡི་ད་དད་པ་ཡང་མ་ཐད་ཀར་གང་ད་བས་འཛིང་ཡས་དེ་གང་ད་བས་ད་ཅིག་ཁ་ལོ་ད་ཅིག་བརྡ་ཞིག་བཏང་གི་དེ་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་དཔེར་ན་ང་ཚོ་ལོ་རྒྱུས་ལ་བལྟས་པ་ན་ཨ་ནི་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཐད་ཀར་དེ་གང་ད་བས་ད་ཅིག་རྙོག་དྲ་དེ་གལ་བྱུང་ཡོད་མ་རེད། ད་དེ་ཡང་ད་སྤྱིར་བཏང་ཨི་རན་དང་ཨི་ཟི་རལ་གཉིས་བར་དེ་བས་དེ་དགྲ་ན་འདྲ་བོ་རེད། དེ་ཡིན་ན་ད་གང་ད་ཨི་རན་གྱི་ནས་ག་དུས་ནས་གང་ད་ཨི་རན་ཁོ་རང་གི་སྲིད་བྱ་རྒྱུ་གང་ད་དམག་མི་ཚོགས་པ་དེ་བེད་སྤྱོད་བྱས་རྗེས་ཨི་ཟི་རལ་ལ་གང་སྤྲད་མ་གཏོགས་ཨི་རན་ཁོ་རང་གི་ཐད་ཀར་དེ་འདྲ་ཅིག་གལ་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ད་དེ་རིང་དུ་བ་ཨི་རན་གྱི་ཐག་གཅོད་ཞིག་དང་ཨ་ནི་ཨི་རན་གྱི་གོམ་པ་རྒྱག་སྟངས་དང་ད་ཞེ་པོ་ཅིག་གང་ད་ཛ་དྲག་པོ་ཨ་ནི་ཞེ་པོ་ཅིག་གང་ད་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཞེད་སྣང་ཚ་བོ་ཆགས་སྟངས་དེ་ད་དེ་རིང་དེ་ད་ཨི་རན་གྱིས་ནི་ད་ཚུར་ད་ཨི་ཟི་རལ་ཕྱོགས་ལ་ད་རྦད་དེ་མེ་ཤུགས་འཕུར་མདའ་གང་ད་100་ལས་བརྒལ་བ་ཞིག་གང་ད་གཡུག་འདུག་ཨ་ནི་ད་དེ་གི་མེ་ཤུགས་འཕུར་མདའ་ད་རྦད་དེ་ཏིག་ད་ཞེད་སྣང་ཚ་བོ་དེ་རེད་འདུག་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་བེ་ལི་སི་ཊིག་མི་སེལ་ལབ་མཁན་དེ་རིགས་གང་ད་རྦད་མཚོན་ཆ་རེད་བ། ཨ་ནི་ད་དེ་གི་མཚོན་ཆ་ད་ང་ཚོ་ད་རྦད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨི་རན་ནས་ཨི་ཟི་རལ་བར་དུ་སྐར་མ་12་ནང་ལ་དེ་ཚོ་འབྱོར་ཐུབ་ཀྱི་ཡོད་ལབ་རེད། ད་དེ་ཤུགས་ལ་གང་ད་ཞེ་པོ་མགྱོགས་པོ་རེད། ད་ང་ཚོ་སྤྱིར་བཏང་ད་ ཨི་རན་དང་ཨི་ཟི་རལ་གཉིས་བར་ལ་དཔེ་ཞེ་པོ་ཐག་རིང་པོ་རེད་བ། འོ་དེ་འདྲའི་ཐག་རིང་པོ་ལ་གང་ལྟར་ད་སྐར་མ་12་ལ་གང་ལྟར་ཕར་འབྱོར་གྱི་ལོ་ཞེ་པོ་ཞིག་གང་ལྟར་ད་ཅིག་མགྱོགས་པོ་ཞིག་གང་ལྟར་འབྱོར་ཐུབ་ཡ་བཟོ་ར། མགྱོགས་པོ་འབྱོར་ཡ་ཙམ་མ་ཡིན་པ་དེ་ཚོ་ག་ལ་གང་འཚམ་ད་ཅིག་མཚོན་ཆ་ཞེད་སྣང་ཚ་པོ་ཞིག་གང་ལྟར་ཅིག་རེད་འདུག་བ། འོ་དེར་སོང་ད་དེ་ཚོ་གང་ལྟར་ཕར་ད་ཨི་ཟི་རལ་གྱི་གྲོང་ཁྱེར་ཚོ་ན་ད་གཏོར་སྐྱོན་ག་ཚོད་བཏང་ཡ། ད་དེ་ཡང་སྤྱི་བཏང་ད་ལྟ་རང་གི་གནས་ཚུལ་ལ་ལྟ་ཡི་སྐབས་སུ་གང་ལྟར་ཕར་ན་གཏོར་སྐྱོན་ག་ཚོད་བཏང་ཡིན་དེར་གང་ལྟར་ཕར་ད་ཅིག་གནས་ཚུལ་ཅིག་གས་དེང་གི་མི་དེ་དེའི་ཚབ་ལ་ད་གང་ལྟར་ཨི་ཟི་རལ་གྱི་དེ་ལ་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་གིས་ད་གང་ལྟར་མང་ཆེ་བ་གང་ལྟར་ཕར་བར་སྣང་ལ་གཏོར་གྱི་ཡོད་བཟོ་ར། ཡིན་པ་གང་ལྟར་བར་སྣང་ལ་གཏོར་ཡོད་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདུག་ད་ཡིན་ན་དེ་འདྲའི་གནས་ཚུལ་དེང་གི་ན་ཕར་ཅིག་ད་ཨི་རན་གྱི་གང་ལྟར་ཕར་གཡུག་པའི་གྲངས་ཚད་དང་ཨ་ནི་མཚོན་ཆ་ཡི་ཞེད་སྣང་སོགས་ལྟ་ཡི་སྐབས་སུ་ཕར་ཅིག་གཅིག་གཉིས་ད་བརྒྱ་ཆ་100་གང་ལྟར་ད་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་ཚོ་ན་གང་ལྟར་ཅིག་ཟག་ཡ་ཟེར་བ། འོ་ད་སོང་ཨ་ནི་ད་དེ་ཚོ་སོང་ན་གང་ལྟར་ཕར་ན་གཏོར་སྐྱོན་ག་ཚོད་ཐེབས་ན་ཕར་ན་ད་གང་ལྟར་དཀའ་ངལ་ག་ཚོད་འཕྲད་པ་དེ་ང་ཚོ་ཧ་གོ་གི་རེད་བ། ད་དེ་ཡང་སྤྱི་བཏང་ད་དེ་རིང་དེ་ད་ཨི་རན་གྱི་དེ་ད་མཚོན་ཆ་མང་པོ་བཏང་ཡི་སྐབས་སུ་གང་ལྟར་ད་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཚོ་ན་ད་གང་ལྟར་ཕར་མཚོན་ཆ་ཡོང་སྐབས་སུ་གང་ལྟར་ཕར་ཉེན་བརྡ་བཏང་མཁན་དེ་ད་གང་ལྟར་ཅིག་འཕྲུལ་ཆས་སྐད་རྒྱག་འདུག་ག་འདྲ་སྐད་རྒྱག་འདུག་བ། འདི་སྐད་རྒྱག་ཙམ་མ་ཡིན་པ་གང་ལྟར་ཕར་ན་ད་ཕར་འདི་ཟང་ངེ་ཟིང་ངེ་འདྲ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་པོ་འདྲ་ཅིག་གང་ལྟར་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ཛ་དྲག་པོ་དེ་ད་ཨི་རན་གྱི་དེ་རེད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཕར་ད་མ་འཛེམས་པ་ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ཨ་རི་ལ་མ་འཛེམས་དང་དེ་རེད་གང་ལྟར་ཕར་ཞེད་སྣང་ཚ་པོ་བྱེད་སྐབས་སུ་ཨ་ནི་དེ་ལ་གཞིགས་པའི་ད་ཨི་ཟི་རལ་གྱི་ནས་ཕར་ད་ཨི་རན་ལ་རྒྱ་སྐྱེད་གང་ལྟར་ད་དེ་རིང་སང་ཉིན་དེ་ལ་གང་ལྟར་ཁས་ལེན་ཞིག་སློག་གི་རེད་བ། ད་དེ་ཁས་ལེན་དེ་སློག་པ་ཡི་ད་ལྟ་གང་ལྟར་མདང་དགོང་དུ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་མང་པོས་དེ་ལབ་སོང་། ག་ད་ག་ལབ་ས་ད་གལ་སྲིད་ཨི་རན་གྱིས་ང་ཚོ་ལ་ཚུར་གཉེན་གྱི་ས་ཁ་བྱས་ཡང་མ་ཨི་རན་ལ་ང་ཚོ་ལ་ཚུར་ག་ད་ད་དཀའ་ངལ་སྤྲད་བློ་ཁོག་དེ་ཡོད་བློ་ཁོག་དེ་ཡོད་ན་ཨ་ནི་དེའི་སྐབས་སུ་ང་ཚོ་ངོས་ནས་ད་ཕར་ཨི་རན་ལ་ག་ད་ད་ཅིག་ཨི་རན་གྱིས་ཚུར་དཀའ་ངལ་སྤྲད་འོ་དེ་ལ་ཕར་ཞེད་སྣང་ཚ་པོ་སྤྲད་ཡི་ག་ད་ད་ཅིག་གདེང་ཚོད་དང་ནུས་པ་དེ་ཡོད་ཟེར་མདང་དགོང་ད་སྐད་ཆ་མང་པོ་ཞེ་པོ་ཞིག་ག་ད་ཞིག་བཤད་སོང་། འོ་དེ་བཤད་པ་ལ་ནི་རྒྱ་སྐྱེད་སྐྱེད་ད་ག་ད་ཨི་ཟི་རལ་ངོས་ནས་ག་ད་ད་ཅིག་དེ་སྣང་མེད་བཏང་ཡང་སོང་ར་ཡིན་མ་དེ་ག་ད་ད་ལས་སླ་པོ་ཞིག་གང་གལ་ཅིག་བཞག་གི་མ་རེད་བ། འོ་དེ་རིང་ནང་ལ་ཞིག་བྱས་ད་རྒྱ་སྐྱེད་སྐྱེད་སང་ཉིན་གནངས་ཉིན་དེ་ཚོ་ཨི་རན་དང་ད་དེ་ཨི་ཟི་རལ་གཉིས་བར་ལ་ཐད་ཀར་གང་ལྟར་བས་ད་ཅིག་རྙོག་དྲ་ཅིག་ཡོང་བ་ཡིན་ད་དེ་འདྲའི་ཉེན་ཁ་སླེབས་འདུག་ད་དེ་ཨི་ཟི་རལ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་ནས་ཕར་ད་ཨི་ཟི་རལ་གང་ལྟར་ཨི་རན་ལ་གང་ལྟར་བས་དཀའ་ངལ་སྤྲད་ད་ཅིག་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་གང་ལྟར་ད་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་དང་གང་ལྟར་བས་ད་ཅིག་དཀའ་ངལ་ཅིག་རེད་བ། འོ་དེ་ཞེ་པོ་ཛ་དྲག་པོ་འདི་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་གསལ་ད་སྤྱི་བཏང་དང་ཚོ་ད་ལྟ་རང་གི་གང་ལྟར་བས་ད་ཨི་ཟི་རལ་གྱི་བྱེད་སྟངས་ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གང་ལྟར་དེ་ཨ་རི་ཞིག་ནས་ད་ཕར་ད་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་བྱེད་སྟངས་ཅིག་རེད་བ། འོ་དེ་རྒྱབ་སྐྱོར་བྱེད་སྟངས་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་གྱི་ནས་གང་ལྟར་ཅིག་མ་བྱེད་རང་བྱེད་འདྲ་བོ་ཆགས་ཀྱི་འདུག་བ། ད་མ་བྱེད་རང་བྱེད་ག་རེ་ཟེར་ད་གང་ལྟར་འདི། ད་ལྟ་ཨི་རན་ཁོ་རང་གི་དེར་བསད་བཞག་རྒྱུ་བསད་བཞག་རྒྱུ་དེར་ད་གང་ལྟར་དམག་མི་ཚོགས་པ་སྟོབས་ཤུགས་ཆེ་ཤོས་གལ་ཆེ་ཤོས་ད་དམག་མི་ཚོགས་པ་བཞག་བྱུང་ད་དེ་འདྲའི་མཐུན་ཕྱོགས་ཀྱི་གང་ལྟར་ཚོགས་པ་གལ་ཆེ་ཤོས་དེ་ད་ད་ལྟའི་ཆར་ཨ་རི་དང་ཨི་ཟི་རལ་གཉིས་ཕ་ཨི་ཟི་རལ་གཉིས་གང་ལྟར་ཕར་ད་རྩ་མེད་བཟོ་ཡ་འཆར་གཞི་བཏིང་གི་འདུག་བ། ད་རྩ་མེད་བཟོ་ཡ་ལས་སྐབས་སུ་རྦད་དེ་གང་ལྟར་ད་དེ་ཚོགས་པ་ཁོ་རང་ནུས་པ་མེད་བཟོ་དེ་འདྲ་གང་ལྟར་འཆར་གཞི་བཏིང་གི་འདུག་བ། ད་དཔེར་ན་ཁ་སང་དུ་ཁོ་ཚོ་གི་ད་དམག་མི་འདྲ་བོ་དང་དམག་དཔོན་དེར་གལ་ཆེན་མང་པོ་བསད་སོང་བ། ད་གང་ལྟར་དེ་འདྲའི་ཁ་བ་སྐྱེ་དམན་གྱི་རླུང་འཕྲིན་དེ་རུ་འབར་གས་བྱུང་ནས་གང་ལྟར་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བསད་སོང་བ། དེ་བསད་ཚར་རྗེས་ལ་ད་ཧེ་སི་བྷོ་ལ་གི་མཐོ་རིམ་གྱི་དཔོན་རིགས་མཐོ་རིམ་གྱི་དམག་དཔོན་གལ་ཆེ་ག་ཚོད་བསད་སོང་། དེ་གི་རྗེས་ལ་ད་དེ་རིང་ད་རྦད་དེ་ས་གནས་ཁོ་རང་ད་རྦད་བཙན་འཛུལ་བྱས་ཏེ་གང་ལྟར་ད་རྦད་ཧེ་སི་བྷོ་ལ་གི་དམག་སྒར་ལྟེ་གནས་གལ་ཆེ་ཚང་མ་གང་ལྟར་ད་གཏོར་བཤིག་བཏང་དེ་འདྲ་གང་ལྟར་ད་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཨི་རན་རྦད་དེ་མིག་ལྟ་ནས་བསྡད་ན་འགྲིག་མ་སོང་བ། ད་དེ། ད་དེ་ཕྱོགས་གཅིག་བལྟས་ན་གང་ལྟར་ད་མ་འོངས་པ་གང་ལྟར་ད་ཨི་རན་གྱི་གང་ལྟར་ད་གདོང་པ་དེ་གང་ལྟར་ད་ཅིག་བསྟན་ས་མི་འདུག་ཡང་མ་གང་ལྟར་ཨི་རན་གྱི་གང་ལྟར་ད་ང་ཚོ་ཅིག་ངོ་ཨིན་འཛམ་གླིང་སྡིངས་ཆའི་སྒང་ལ་གང་ལྟར་ངོ་སོ་བྱེད་རོགས་འོ་དེ་གང་ལྟར་ད་གང་ལྟར་སྲུང་མ་ཐུབ་ཡ་ཆགས་ཀྱི་འདུག་བ། ད་གང་ལྟར་ཨི་རན་ཁོ་རང་གི་གལ་ཆེ་ཤོས་ཀྱི་ད་ཚོགས་པ་དེ་ན་ད་སྲུང་སྐྱོབ་བྱེད་ཐུབ་མི་འདུག་བ། རེད་བ། ད་དཔེར་ན་ཆ་བཞག་ན་གལ་སྲིད་ད་ང་ཚོ་དེ་ཁ་ཆེ་ས་ཁུལ་རྒྱལ་ཁབ་མང་པོ་ཞིག་རུབ་བརྒྱབ་སྟེ་ཨི་ཟི་རལ་ཏག་ཏག་བཟོས་ཨ་ནི་ཏག་ཏག་བཟོས་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རི་གིས་ཨི་ཟི་རལ་སྐྱབས་མ་ཐུབ་ན་ཨ་ནི་ཨ་རི་གི་གདོང་པ་ཆུ་ལ་བསྐྱུར་བ་ཆགས་པ་རེད་བ། འོ་དེ་ནང་ལྟ་ཡི་གང་ལྟར་ད་ཨི་རན་གྱི་བསད་བཞག་རྒྱུ་དེ་རིང་དམག་མི་ཚོགས་པ་གལ་ཆེ་ཤོས་དེ་ད་ལྟ་ཚེ་ལ་ཨི་ཟི་རལ་དང་ཨ་རི་གཉིས་ཀྱི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ systematically structurally གང་ལྟར་བས་ད་རྩ་མེད་བཟོ་ཡི་དང་གང་ལྟར་བས་ད་བས་ཚོགས་པ་བར་ལངས་ཡ་མི་རྒྱུ་གང་ལྟར་ཟེར་བ། འོ་དེ་འདྲའི་སྐབས་སུ་ད་ཨི་རན་ཅིག་ལྟ་བསྡད་ན་གལ་ཅིག་འགྲིག་མ་སོང་བ། འོ་དེ་འདྲ་ལ་གཞིགས་བྱས་ད་དེ་རིང་ད་ལྟ་ཨི་རན་གྱི་ད་གང་ལྟར་ཉེན་ཁ་དང་གང་ལྟར་བས་ད་གང་ལྟར་གནས་ཚུལ་ཛ་དྲག་པོ་ག་རེ་མོ་ག་རེ་ཡོང་གི་འདུག་དེ་ཚོ་ཚང་མ་བསམ་བློ་མ་བཏང་དེ་ཚོ་ཚང་མ་གང་ལྟར་བས་ཁ་ལོ་ད་ཅིག་ཡ་མེད་སོར་བཏང་ཅིག་དེ་རིང་གང་ལྟར་བས་ད་ཅིག་ད་ཁས་ལེན་ལོག་པ་ཡང་དེ་གང་ལྟར་ད་མེ་ཤུགས་འཕུར་མདའ་འདྲ་བོ་དེ་གང་མེ་ཤུགས་འཕུར་མདའ་དེ་གང་ལྟར་བས་ན་གཡུག་གས་གང་ལྟར་ཅིག་འགོ་འཛུགས་ས་ཅིག་ཨ་ནི་ད་དེ་གཅིག་དང་ད་ང་ཚོ་ཁ་ཟེར་དེ་ད་ཨི་རན་ཁོ་རང་གི་ནང་ལ་ད་ནང་ལ་ཡང་ད་གང་ལྟར་ཁ་ཟེར་དོ་དེ་ད་ཨི་རན་ངོས་ནས་ཕར་ད་ཨི་ཟི་རལ་ལ་ཁས་ལེན་སྤྲད་སོང་ར། དེ་མ་ཨི་ཟི་རལ་ལ་ཕར་གང་ལྟར་རྒོལ་ལན་སློག་ཡ་དེ་སྒང་ལ་བསམ་ཚུལ་འདྲ་མ་འདྲ་མང་པོ་ཡོང་གི་ཡོད། ད་དེ་ཡང་གཅིག་ད་ངས་ད་ལྟ་དེ་རིང་དུ་བརྙན་ཐུང་ཐོག་ནས་ཅིག་བཤད་བཤད་ཡིན་པ། འོ་དེ་བཤད་ན་ད་གི་བསམ་ཚུལ་འདྲ་མ་འདྲ་སླེབས། ད་དཔེར་ན་བསམ་ཚུལ་ད་ལྟ་དེ་བསམ་ཚུལ་ད་ཚོ་ད་ཕར་ཕྱོགས་གཉིས་ནས་སླེབས་ཀྱི་ཡོད། ད་ཕྱོགས་གཅིག་ནས་ད་དཔེ་དེ་ད་ད་ལས་དཔེ་དེ་ལྟ་ནས་བསྡད་ན་འགྲིག་གི་མི་འདུག་ཟེར། ད་དཔེ་ཡིན་གཅིག་སྐད་ཅིག་ད་ག་ད་དེ་རིང་བྱས་པ་ན་ད་དེ་འདྲ་ཅིག་ཡིན་གཅིག་སྐད་ཅིག་བྱེད་དགོས་འདུག་ཟེར། གང་ལྟར་དཔེ་དེ་བྱེད་སྐབས་སུ་དཀའ་ངལ་མོ་གི་ག་རེ་མོ་ག་འཕྲད་ན་དེ་བྱེད་དགོས་འདུག་ལ་འདི་འདྲ་ག་དེ་དཔེ་བསམ་ཚུལ་སླེབས་མཁན་ཞིག་ཡོང་གི་ཡོད། ད་བསམ་ཚུལ་གཉིས་པ་དེ་ག་རེ་སླེབས་སོང་ད་གང་ལྟར་ ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་གྱིས་ད་གང་ལྟར་ཕེ་ན་ཁ་ལོ་ད་འདི་ཧེ་སི་བྷོ་ལ་ཏག་ཏག་བཟོ་ཡ་གང་ལྟར་ག་རེ་མོ་ག་རེ་བྱས་ན་ད་གང་ལྟར་དེ་ལ་གཞིགས་བྱས་ང་ཚོ་ཨི་རན་གྱི་བེད་དེ་ཞེ་པོ་ཞེད་སྣང་ཚ་པོ་དེ་གས་བྱས་ཡས་མ་རེད། ད་འདི་བྱས་མེད་དེ་གང་ལྟར་ད་གལ་སྲིད་ང་ཚོ་ཕར་ཆེ་བ་ན་ཨ་ནི་དེ་ལས་ཚུར་གང་ལྟར་ད་དཀའ་ངལ་ཞེད་སྣང་ཚ་ཨ་ནི་དེ་ལས་གང་ལྟར་ཕེ་ད་ཁ་ལོ་ད་ཅིག་གྱོང་ཞེད་སྣང་ཚ་ཅིག་རག་ཡས་གང་ལྟར་ད་ཉེན་ཁ་དེ་རྒྱ་རྒྱ་རྒྱ་ཡས་རེད་ཟེར། དེ་ཉེན་ཁ་དེ་ཡས་སྟངས་དེ་ད་གང་ལྟར་ད་ད་ལས་དེ་འདྲ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་འགོ་བཙུགས་པ་ནས་བཟུང་བྱས་ཨི་ཟི་རལ་གྱིས་གང་ལྟར་ཕེ་ད་ཅིག་ལས་ཀ་ཅིག་བྱེད་སྟངས་ཨི་ཟི་རལ་གྱིས་གང་ལྟར་ཕེ་ད་ཅིག་ང་ཚོ་ཁ་ལོ་ད་ཅིག་གང་ལྟར་ཅིག་ལས་འགུལ་ཅིག་སྤེལ་བ་ན་འདི་དཔེ་འདི་ཧང་སང་གི་དེར་སྤེལ་ཡོད་དོ་ཁོང་ཚོ་ཡིས། ད་དེ་ཡང་དཔེར་ན་ད་ཁ་སང་དུ་དེ་འདྲ་ཧེ་སི་བྷོ་ལ་གི་དེར་འགོ་ཁྲིད་གལ་ཆེ་བོ་ཞིག་ད་མདང་དགོང་ད་སེ་དེ་ལབ་མེད། ད་ཁ་སང་དུ་ང་ཚོ་ད་དེ་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ཧེ་སི་བྷོ་ལ་གི་དེར་འགོ་ཁྲིད་གལ་ཆེ་བོ་ག་རེ་ཤུ་ཀར་ལབ་མཁན་དེ་བེ་རུད་ན་བསད་ཡིན་པ། ཁོ་ག་འདྲ་དེ་ནས་ཧ་གོ་ཁོ་དེ་ས་ཆ་དེ་ན་ཡོད་བ་དེ་ཁ་ལ་ང་ཚོ་དེ་མགྲོན་ཁང་དེ་ན་བསྡད་པ་དེ་ག་འདྲ་ས་གོ་རེད། འདི་གང་ལྟར་ཨི་ཟི་རལ་གྱིས་བསད་རུ་བ་ནི་དེ་གི་རྗེས་ལ། ད་ལྟ་ཁ་ཟེར་དེ། བེ་རུད་ནང་ལ་ད་དེ་འདྲ་མདང་དགོང་ད་དེར་དམག་དཔོན་གལ་ཆེ་མདང་དགོང་ད་གང་ལྟར་མང་པོ་ཞེ་པོ་ཅིག་བསད་སོང་། ཨ་ནི་དེ་བཤད་ཙམ་མ་ཡིན་པ་ད་ཁ་སང་ད་ང་ཚོ་བེ་དེ་ཧེ་སི་བྷོ་ལ་གི་ནང་ལ་དེར་ད་ང་ཚོ་སྐྱེ་དམན་རླུང་འཕྲིན་ཐོར་རེ་སྐྱེ་དམན་ཁ་པར་ཐོར་རེ་དེར་གང་ལྟར་བེ་ད་ཅིག་མི་གི་བསམ་བློ་ནང་ལ་མེད་རྒྱུ་དེར་གང་ལྟར་བེ་དོན་རྐྱེན་མང་པོ་ཞེ་པོ་བྱུང་སོང་། ཨ་ནི་དེ་དོན་རྐྱེན་ཚང་མ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཅིག་ཟེར་རོ། དེ་ཙམ་མ་ཡིན་པ་ད་དེ་འདྲ་ཁ་སང་ད་ལྟ་ཨི་རན་གྱི་ནང་ལ་ད་ལྟ་ང་ཚོ་ཁ་ཟེར་དེ་ད་ལྟ་དེ། ཧ་མ་སི་དེར་འགོ་ཁྲིད་གལ་ཆེ་ཤོས་ཨི་ཟི་རལ་གྱིས་བསད་རུ་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་ལྟ་ཁ་སང་ད་ལྟ་ཨི་རན་ནང་ལ་བསད་དེ་རེད། ད་ཧ་མ་སི་འགོ་ཁྲིད་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་དུ་ད་ཨི་ཟི་རལ་གྱིས་བསད་དེ་རེད། ཧེ་སི་བྷོ་ལ་གི་འགོ་ཁྲིད་ཚོ་དགྲ་བོ་ཆ་བཞག་ན་ཨ་ནི་ཁོང་ཚོ་ལ་གང་ལྟར་བེ་སྲུང་སྐྱོབ་དེ་ཧང་སང་བེ་དམ་པོ་ཞེ་པོ་ཚད་མཐོ་ཡོད་རུ་བ། ད་དེ་ཡང་རྡོག་རྡོག་བཤད་ན་ཁོང་ཚོ་གཅིག་བེ་འཛོམས་ས་ཡང་མ་གང་ལྟར་ཁོང་ཚོ་ཚོགས་འདུ་ཚོགས་ས་གི་ས་ཆ་ཚོ་ད་རྦད་དེ་སུ་གང་ཅིག་ཧ་མ་གོ་དེ་འདྲའི་ས་ཆ་ཞིག་ཡིན་པ་དེ་ཁོང་ཚོས་ངེས་གཏན་བྱེད་རོགས། དེ་འདྲའི་གང་ལྟར་ཡིད་ཆེས་བྱེད་རོགས། འོ་དེ་འདྲའི་ཡིད་ཆེས་བྱེད་ན་ད་ཨི་ཟི་རལ་གྱིས་ཧ་གོ་ས་འདུག་ཧ་གོ་ཅིག་གང་ལྟར་བེ་ཏག་ཏག་ཟེར་འདུག་བ་རོ། འོ་དེ་འདྲ་སོང་ཙང་ད་ཨི་རན་ཡིན་ན་གང་ལྟར་ཞེད་ཀྱི་ལ་ག་རེ་བཤད་ཟེར་ན་ད་དེ་འདྲའི་ཞེད་སྣང་ཚ་པོ་གཅིག་པུ་རྒྱ་རྒྱ་རྒྱ་གང་ལྟར་ང་ཚོ་ལ་ད་གང་ལྟར་བེ་ཉེན་ཁ་ཞེ་པོ་འཕྲད། ང་ཚོ་ལ་དཀའ་ངལ་ཞེ་པོ་འཕྲད། ད་གང་ལྟར་བེ་ཉེན་ཁ་དེ་རྒྱ་རྒྱ་རྒྱ་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་ཞེད་སྣང་ཚ་པོ་མ་བྱས་ན་ལབ་མཁན་དེ་འདྲ་ཡང་བེ་གང་ལྟར་བསམ་ཚུལ་གང་ལྟར་གཉིས་ལས་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་མོ་ཌ་རེཊ་དང་ཁ་ལོ་ད་ང་ཚོ་དེ་ད་དེ། ཁ་ལོ་ད་ཏིག་དེ་རུ་ང་ཚོ་ད་དེ་ལྟ་བ་མཁྲེགས་པོ་དེ་སང་ད་དེ་རེ་ཌི་ཀལ་ལབ་རོ། འོ་དེ་འདྲའི་གང་ལྟར་ཚོ་གཉིས་ལས་ད་གང་ལྟར་ག་རེ་ཡིན་ན་མཐའ་མ་དེ་ལ་ད་རེ་ཌི་ཀལ་དེ་ཤུགས་ཆེ་ཤོར་ཙང་ཨ་ནི་དེ་རིང་ད་གང་ལྟར་ཨི་ཟི་རལ་ལ་དེ་འདྲའི་གང་ལྟར་བེ་དཀའ་ངལ་འཕྲད། ཨ་ནི་དེ་འདྲའི་གང་ལྟར་བེ་ད་མེ་ཤུགས་འཕུར་མདའ་གཡུག་པའི་ད་གནས་སྟངས་འདྲ་བོ་ཅིག་བྱུང་ཤར་བ། བྱུང་ཤར་ནི་དེ་མཉམ་ད་དེ་རིང་ཕར་ཅིག་ང་ཚོ་དེ་ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་དེ་དེ་འདྲ་འདྲ་བོ་ཅིག་ཆགས། ད་ནི་དེ་མཉམ་ད་ང་ཚོ་ཁ་གསལ་དེ་ད་ལྟ་དེ་རིང་ད་ལྟ་ཨི་རན་གྱི་གཡུག་རྒྱུ་དེ་རེད། ད་མེ་ཤུགས་འཕུར་མདའ་100ལས་བརྒལ་བ་དེ་ཨི་ཟི་རལ་ལ་གང་ལྟར་བེ་དཀའ་ངལ་ག་རེ་སྤྲད་འདུག་ཟེར་ན་དེའི་རྗེས་ནི་ཨི་ཟི་རལ་གྱི་ངོས་ནས་ད་ཚུར་ད་ལྟ་ཨི་རན་ལ་ཁས་ལེན་ག་རེ་འདྲ་བོ་ཅིག་སློག་སོང་ལབ་མཁན་དེ་ང་ཚོ་ད་རྗེས་ལ་ལྟ་ཡ། ནི་དེ་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་ཚུར་ནས་ཨི་རན་གྱི་ཁོ་བསྡད་ཀྱི་མ་རེད་བ། འོ་ད་སོ་ད་དེ་གང་ལྟར་དཀའ་ངལ་དེ་ག་ཚོད་ཛ་དྲག་པོ་འདུག་ཨ་ནི་ག་ཚོད་ཞེད་སྣང་ཚ་པོ་ཡིན་མིན་ད་དེ་ད་དེ་རིང་དེ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཚེ་འདིར་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་འདི་ལ་བཟོ་ཚར་ནས་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་གནང་།